ཚང་མ་ལོ། ཉི་མ་གསར་པ་ཅིག་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཀ་ལིམ་པོང་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ང་ཚོ་ད་རིང་ཕུན་ཚོགས་ང་ཚོ་ད་ག་ཅིག་ད་ད་རིང་འཆམ་འཆམ་ལས་རེད་ར། ཀ་ལིམ་པོང་བ་ཆི། སྤུ་གུ་རྩེད་མོ་རྩེ་ས་ཚེ་རིང་ཆེད་དུ་ད་ག་ནས་ཅེ་སྐོར་ར་དང་ང་རང་ཚོའི་མཉམ་དུ་འཆམ་འཆམ། ཚེ་རིང་། ཐམ་ཞིག་ཐམ་ཞིག་ལྟ་སྟངས་ལྟ་སྟངས་ལྟ་སྟངས། ཆུ་སྤྲད་རེད། ཚེ་རིང་། ཚེ་རིང་། ག་ལེ། ཨ་མ་ད་ད་ཨ་མ་གར་གོན་ཤི། པར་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 གོན་ད་ཨ་མ། ཨ་དེ་ད་ཚང་། དེ་ཆུ་བཏུང་དེ་ཤྟེ་ཙ་ཙ། སོ་བི་ཌིའོ་སོ་ཡོད་སོ་སོ་ལྟ་དེ། ཨ་ནི་ཧར་སོ་བི་དེ་ཉི་མ་རྒྱབ་ལ་ཤོར་བ་དང་སན་གླ་སི་གོན་དེ་དེ་ཡོད་ཡག་པོ་མཐོང་གི་ཡོད་ན། ང་ར་ཅི་བི་ཌིའོ་དེ་ཡོད་ང་ར་ལྟ་ཡོད་མ་ར་བའི་ཡུ་ཊུབ་དེ་པོ་ལི་སི་ནས་ཨ་གེན་སི་ཡོད་ཞིག་ང་ལྟ་དེ་ཡོད། ཨོ་ཆི་བྱམས་པོ་ཆེ། བི་ཌིའོ་གི་ཧ་གོ་བི་ཌིའོ་གི་ཧ་གོ། ཚེ་རིང་། ཚེ་རིང་ཚེ་རིང་ཏོ་ཏོ་དེ་ཏོ་ཏོ། ཨ་སུ་ཀུན་སྤྱོད་ཀུན་སྤྱོད། ཨ་ཏི་ཀུན་སྤྱོད་ཀུན་སྤྱོད་ཏོ་ཏོ། དགུན་ཁ་ཡག་པོ་འདུག་དྲོ་པོ་འདུག་འདི། མིག་མའུ་སི། ཨ་ཕ། བྱམས་པོ་ཆེ་བྱམས་པོ་ཆེ་ཨ་མ་བྱམས་པོ་ཆེ། ཨ་མ། ཨ་མ། ཏོ་ཏོ་ཡིན་གྱིན་པས། ད་ལྟ་གནམ་དེ་ལ་ལྟ་དེ་ཤི་ལྟ་དེ། དེ་གང་ལོ་མ་འཕུར་སྐྱོད་དེ་ཚོ་ལ་ལྟ་དེ་ཤི་དེ། ཨ་མ་རླུང་བུ་ཡག་ཁྲེལ་དེ། གནམ་ཡར་ལྟ་དེ་གནམ་གང་། ཡག་ཁྲེལ་ལྟ་དེ་ཚེ་རིང་། ཐོམ་ཤ་ཐོམ་ཤ། ད་ཀེ་ཧྥེ་ལས་རེད་ཚེ་རིང་འདི་ཉལ་ལྟ་མོ་རང་ཤི། ཨ་ནི་ད་ཏིས་ཅིག་དེ་ལས་ར་གྲོ་དེ་འདི་རྒྱག་དེ་ཞུ་ཡོང་ཚོ་པུ་རི་ས་ར་ར། ང་ད་ཏིས་ཏོས། ཁྱེད་ཚོ་ཏོས་ཨ་ལེ། ཡིན་ན་ཡང་ཁྱོད་གཉིས་མ་འདི་ས་མེད་ཞུ་པུ་རི་འོ་དེ་རེད་ང་གཉིས་དེ་ཆག་གསུམ་རེ་ཅིག་ས་ཡིན་པ་འོ་དེ། ཨ་ནི་པུ་རི་ཆོ་ལེ་གོང་བ་སེང་ཡ། ཨ་ནི་ཁ་ལོ། ཨ་ནི་འདི་རེད། བོས་བོས་ཉོ་ཡོད་ད། བོས་ཉོ་དེ་ད། ཨོ་ད་དེ་ལ་ཡ་ཀེ་ཧྥེ་མང་པོ་འདུག་ད་དེ་ལ་ཁ་ཆེན་གླེང་བ་ལ་སྤུ་གུ་བསྡད་ས་དང་ཨ་ནི། ཕེ་ལེ་འགྲོ་ཤི་ད། མ་རེད། ཝའིབ་ཡག་པོ་ད། སྤུ་གུ་ཆེད་དུ་དང་ང་རང་ཚོའི་རླུང་བུ་གཙང་མ་དང་མཁའ་རླུང་གཙང་མ་དེ་ཚོ་ཡག་པོ་འདུག་ར། གཞན་པ་ཁ་ལག་ད་ང་ཚོ་ཀེ་ཧྥེ་གཞན་པ་དེ་ཚོ་ལས་ཡག་པོ་འདུག་ཡོད་ཚང་མ་ད་བསྡད་ས་དེ་ཚོ་ད་ནན་དེ་ལི་ཡ། རེད་རེད། དེ་ཁམས་དྭངས་མ་ད། དེ་ཉི་མ་འོད་དེ་ཚོ་ཡག་པོ་ཤར། སྐྱིད་འགྲོ་ཡོད་ད། དེ་རྙིང་པ་འགྲོ་ཡོད་ཨེན་ཊིག་འགྲོ་ཡོད། ཨེས་ཐེ་ཊིག་འགྲོ། མིག་ལ་མཛེས་པོ། ཀེམ་ར་ཀྱོག་ཙམ་གྱིས། ཁྱེད་ཀྱོག་མིན་ད་དེ་གོར། རོལ་དུ་རོལ་དུ། Cheers. ཁོས་ཨེ་འདྲ་ཞིག་བྱ་ལ། གྲོ་དང་། མ་ཆ། མ་ཆ་ལ་ཏེ། མ་ཆ་མ་ཆ་ལ་ཏེ། ངས་ཞིག་གྲོ་དང་། ཨའི་སི་ལ་ཏེ། ག་ཞིམ་པ། ཁོས་ཅི་ཞིམ་པ་འདུག་ངས་མ་ཆ་གྲོ་ལི། ངས dish not bad dish. མ་ཆ། ག་རེ་འདུག་སྟོང་ཚ་འདུག་ཇ་པ་ནི་སི་ཡིན་མདོག་མདོག་རེད་ད། མ་ཆ་ལ་ན་ག་རེ་གྱེས་སུ་གྱུར། ཨ་ཞིག་མ་བཏུང་ཐུ་མ་ལ་ཨ། མ་ཆ་ལ་ན་ག་རེ་གྱེས་སུ་གྱུར། ཙ་མ་ཆ་ལ་ཡོད་ཀྱི་ར་ཨ། ཙ་མ་ཆ། ག་རེ་ག་རེ་སུ་གྱུར་ང་ག་ར་འོ་ཚོ་ཁྱོད་ལ་ད་ག་རེ། འདི་ཉིད་འདི་ཚོ་བཏུང་གོ་ར་བ་འདི་བཏུང་གོ་ར། ད་དེ་དེང་སང་སྐྱོན་པོ་ལུགས་དང་འོ་ཕྱིན། ང་ཡི་ཧང་མེད། ཧང་མེད་ཚེ་རིང་ཆེན་མོ་བྱས་ཏེ་བཏུང་ངས་རང་མི་གིར་དེ་འདྲ་འགྲོ། གྲོ་འདི་ད། མ་ཆ་གྲོ་ལི་མ་ཆ་མ། Local rice bowl. ཚེ་རིང་བཏུང་ཨ་བཏུང་ཨ། གཅིག་གཉིས་གསུམ་བཏུང་། བཏུང་བཏུང་། ལག་པ་ལེན་བཏུང་། ང་ཁ་ཤ་འདི་ཡ། Cheers. Cheers. ཚེ་ཡག་པོ་མི་འདུག་ལ། ང་རང་ག་ཅོར་ས་དེ། ཡིན་ན་གོང་ལ་བུ། ཨོ་ད་ང་ཚོ་དེ་དེར་ལྟ་ཞིབ་བྱིན་པ་དེ་ཁ་ལག་དེ་ཟ་དེ་དུས་ཕུན་ཚོགས་ཕུན་ཚོགས་ཕ་ཡུལ་དེ་ལ་དེ་ཌའི་པར་བརྗེས་དེ་ད་ཚེ་རིང་ལ་ཕ་ཡུལ་སྤུ་གུ་དེ་ས་ཡ་ལ་ས་འོ་དེ་ལ། ཁ་ཅིག་ལ་ན་ང་ཚོ་དེ་ད་ཕ་ཡུལ་ཆུ་ས་ལ་ཐ་མག་འཐུང་གི་འདུག་ཨ་ནི་ཚེ་རིང་ལ་གནོད་ཀྱི་འདུག་ད་ནི་མོ་ཅིང་ཅུང་ར་ཨ་ནི་འོ་བྱིན་ནི། ཨ་ནི་ཐ་མག་དྲི་མ་ཡོད་གཉིས་ཀ་བུ་བུ་མོ་གཉིས་ཀ་ཐ་མག་འཐུང་གི་འདུག་ཡ། ཨ་ནི་འོ་བྱིན་ནི་ཨ་ནི་དེ་ལེན་པ། ཨ་ནི་འདི་རེད་ཤག་ཨ་ནི་ཁྱེད་རང་ཚོའི་སབ་སི་ཀ་རའི་བར་ཚོ་དང་སབ་སི་ཀ་རའི་བར་མེད་མཁན་ཚོ་ངའི་བརྙན་ཐུང་ལྟ་བསྡད་ན་ གལ་སྲིད་སྤུ་གུ་ཆུང་ཆུང་ཡོད་ན་ཨ་ནི་ཐ་མག་འགྲམ་ལ་མ་གཏོང་རོགས་བྱེད་ལབ་ནི་ངེད་ཀྱི་རེ་བ་ཡིན་ར། ཁྱེད་རང་ཚོ་ནི་ཕར་འགྲོ་ནས་འདི་གཏོང་ན་ཡག་པོ་ཡོད་ཟེར་ཞིམ་ཕ་མ་ཡོད་ན་ཡང་ལ་ཐུག་མ་ར་ཕ་མ་འདི་ཡ། ཨོ་འདི་བྱས་ནས་ལ་ཡིན། ཨོ་ཨ་ནི་གཅིག་འདི་ཕ་མ་དེ་ཐ་མག་གཏོང་མཁན་ཡིན་ན་ཡང་སྤུ་གུ་མདུན་ལ་མ་གཏོང་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ཨོ་དེ་འདི་ལ་འོ་སོ་སོ། གཅིག་མ་ཌའི་པར་བརྗེ་ར་གཅིག་མ་བཏང་ཟེར་ར། ཚེ་རིང་། མ་བརྗེ་ར། ཆར་ན་བཏང་ཟེར། ཁྲོམ་ཤི་ཏད། ཚེ་རིང་། A few moments later. མ་རི་ར་ཡ། ཨེ་ས་ཡ། སྐྱ་ཤུ་ལ་སྐྱ། རྐང་དུ་མ་རི་དེ་ཡ། ཡ་ཡ་ཡ་རྐང་དུ་རི་དུ། ཨ་ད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 ། ཡ་སྐྱ་ལག་ནག་པ་དུ་མོ་ཡོད་སྤྱང་པོ་རེད། ད་ཟླ་བ་8་པ་ཟིན་འགྲོ་ཡོད་ར་མོ་ལ་ད་ཁ་ལག་དུས་གསུམ་འདི་ད་རིང་འགོ་བཙུགས་ད་མོ་ས་ཉི་མ་ས་ཡག་གར་ཚེ་རིང་ང་ཆི་ར་ཚེ་རིང་། ཨ་ནི་ད་ནི་ཅི་ག་ལ་ད་26་ཇན་ཝ་རི་རེད་ཚང་མ་ཕྱིན་ར་ཚེ་རིང་རྒྱ། 26་ཇན་ཝ་རི་བར་དུ། 26་ཇན་ཝ་རི་འབྲེལ་བ་ད་ཡོད་མ་རེད་ན་དྲན་དྲན་དྲན་ཕྱིན་ནི་ཀླད་པ་ནང་ལ་ཡག་པོ་ཉར་ར་ར་ཚེ་རིང་། ཁ་ལག་དུས་གསུམ་ཟ་དེ་རེད། དུས་གསུམ་ཟ་རེད་ལ་ད་རིང་། ཞྭ་མོ་ཡས་བཏང་། ཨོ་ད་ང་ཚོ་ཚེ་རིང་མི་རྒན་ཆ་རེད། ཨ་ནི་ཐུར་མ་འདི་ཡང་ཐུར་མ་གྲམ་པ་བརྗེད་དང་མོ་རང་ཅན་ངས་ཚོ་ག་ཅིག་ལ་ན་ཐུར་མ་འདི་དེ་ལ་ཆུ་ཚོགས་སློང་ཡིན་པ་ཆུ་ཚོགས་ན་ཆུ་ཤ་བཏང་ཡིན་པ། ང་ཚོ་གྲམ་པ་བརྗེད་ཤག་སྤྱི་བཏང་ནི་མོ་སྐྱེ་ལ་ད་ཉི་མ་ནི་ཟ་ཙ་ནི་ཉ་དུས་གཉིས་ཟ་འོ་ར། ད་ད་ལྟ་ཡང་དུས་གསུམ་ལ་དུས་ག་ལ་ཞུ་མཁན་ང་ཚོ་ཧོམ་མེཌ་སེ་ར་ལེག་དང་ཡང་ཨ་ནི་སེ་ར་ལེག་གཞན་པ་མིག་སི་བཏང་བྱས་ཡང་དམ་དམ་སུ་ཇི་རུ་སྤྲད་བྱས་ཡ་ཞུ་གི་ཨ་ནི། ཨོ་ཊི་སི་དང་ཨོ་ཊི་སི་མཉམ་དུ་ལ་ཤིང་ཏོག་ཀེ་ལ་དང་ཨ་ནི་ཨེ་པལ་དང་འདི་མིག་སི་བཏང་ད་འདྲ་མི་འདྲ་ཞོགས་ཀས་ཨེ་འདི་འདྲ་སྤྲད། དགོང་དག་འདི་སྤྲད་ག་རེ། ཚལ་རིགས་འདི་ཚོ་ཡོ། ད་འདྲ་མི་འདྲ་ཚལ་འདྲ་མི་འདྲ་བྲོ་ཀོ་ལི་ཚལ་ལྗང་གུ་དང་ཨ་ཅག་དང་མི་ཚང་མ་གི་ཡོད་དགོང་དག་ཨ་ནི་ཉིན་གུང་ག་སྤྲད་དགོས་བསམ་སོང་ད་ང་ཚོ་ཤིང་ཏོག་སྤྲད་དགོས་བསམ་སོང་ད་ད་དུས་གསུམ་འདི་རིང་ཡང་འདི་ནེག་སི་ཊི་ལ་ནི་ཡང་ཟླ་བ་9་པ་གོ་དུ་ལ་ཡང་མོ་ལ་དུས་བཞི་ཆགས་ར་ཁ་ལག་ཨེ་འདྲ་ཨེ་འདྲ་བྱེད་པར་གོ་ར་འོ་དེ་མི་འདུག་བསམ་སོང་། ར་ཚེ་རིང་ད་ཉིན་གུང་ཡོད་རེད་ཏག་ཏག་ཆར་ད་ཚེ་རིང་ར། ཨ་ཡོ། སྐྱེ་ས་དེ་ཟ་ར་ཐང་ཆེས། ད། ནང་ལི་ར་ད་རིང་ད་སྐྱིད་པོ་བྱུང་སོང་ད་འདི་ཚང་མ་གནས་སྐབས་ཀྱི་བདེ་བ་ར། གནས་སྐབས་བདེ་བ་ཡིན་ནའི་སྐྱིད་པོ་བྱུང་སོང་སེམས་ལ། སྐྱིད་པོ་བྱུང་ཚེ་རིང་ཡིན། ཕྱི་ལོགས་འགྲོ་ན་མོ་ཡག་པོ་དཔེ་ཉལ་འདུག་ར། དེ་ཉལ་དེ་ཡོད་ད་ད་ད། ཨ་ནི་དེ། ལོག་ལོག་ཀྲིག་ཡོང་ཙང་། ད་ད་མ་བིའུ་ག་འདྲ་ཡག་པོ་ད། དེ་ཚ་སྐྱིད་ད་ཡིན་ནིང་ཇེ་ཁྲེད། ཨ་མ་སན་སེཊ་ད་དེ། ཡིན་ཇེ་ར་ཁྱེད་ཚོ་པར་གྱོ་ཚིན་ཚོ། ལགས་སོ་ཨ་ནི། ཚང་མ་ལ་ལྕགས་པོ་གནང་། The next day. ཨོ་ད་རྒན་སྤུན་ཚོ། ག་རེ་བྱེད་ཡོད། ད་གྲ་སྒྲིག་བྱེད་ཀྱི་འདུག་ད། གྲ་སྒྲིག་བྱེད་དགོས་རེད། ཁོ་ག་ཚོད་མ་ཀོ་ལ་ཉོས་རེད་ཀོ་ལ། ཀོ་ལ་ད་ཚང་མ་བླུགས་ཡས་རེད་ཤི་རོལ་འདུག་ད། ཨེ་མེ་ཛོན་ནས་ང་ཤི། ཤོ་ཏྲ་ཀོ་ཏོ་བ་ད་ཡོད། ཤི་དི་ལི་ན་རི། ན་རི་ན་རི་བྱས་ཏེ་ཤ་དེ་ཤ། མ་འཇོན་མ་འཇོན། རྒྱུ་པ། ཁྱེད་དང་འདྲ། ཨོ་ཚང་མ་ལོ་ཉི་མ་གསར་བ་ཅིག་རེད། ད་ཀ་ལིང་པོང་ལ་ད་རིང་ཀོན་སར་ཊི་ལ་བ་རེད་ཁ་ལོ་མེ་ལ་རོ་སོ་ཞིག་ལ་ས་ར་རེད། ད་ད་ག་འགྲོ་དུས་ཕུན་ཚོགས་ང་ཚེ་རིང་ང་ཚོ་ར། ཨོ་ད་འདི་ཀ་ལིང་པོང་གི་ཊེག་སི་སི་ཊེན་རེད། ད་དེ་ནས་ཕར་འགྲོ་མེ་ལ་གྷ་རའུན་ཌི་རེད། འོ་དེ་ལ་ཚོགས་སྐོར། ཚེ་རིང་། ཁྱེད་རེད། It is great honor for him as well to having sharing this. ཨོ་ད་ཁ་ཚ་བོ་མེ་སྒྱོགས་ལས་ཡ། ཁ་ཚ་བོ་པི་རོ་ལ་ཁ་ཚ་བོ་ལ། ཁ་ཚ་བོ་མེ་སྒྱོགས་པི་རོ་མོ་ད་ས་ཡིན་ན། उनको नेपाली नहीं आता है। ये और इसको भी। मेरे अलिअलि हुन्छ। ཕུན་ཚོགས་ང་ཡ་ནེ་པ་ལི་གི་ཤིང་ངོ་མར་ས་ཁོ་ར་ཤིང་ངོ་མར་ད་ཡ་སྙིང་རྗེ་དོ་ཡ། ཤོ། ཇོལ་མོག་མོག་ག་འདྲ་འདུག་བྲོ་བ། མི་འདུག་ཁ་ཚ་བོ་ཏིས་ཏུ་ལ་ན་འདི་ཞིག་ག་རང་། ཁ་ཚ་བོ་ཅི་མི་འདུག་འདིར་ཁྱེད་མ་འདི་རང་ཟ་བར་ཁྱོད་ཏག་ཏག་ཅིག་ན། ཏིས་ཏུ་ལ། གོ་ཁྱོད་ཁ་ཚ་བོ་གོ། ད་ངས་མི་ཏྲོ་ཚ་ལ་ཞིམ་པོ་ཡོད་ན་མི་ཏྲོ་ཚ་མི་ཏྲོ་ཚ་ཡིན་ན་ལ། ཕ་ཡུལ་ལ་ཡ་ལ་རྒྱུ་ན་ཤི་ར་ཤི། ཕ་ཡུལ་ད་ཞིམ་དྲན། ཕ་ཡུལ་ལ་དེ་དེ་མོག་མོག་ཟ་ས་དེ་ཆུང་བ་ཡོད། ཞིམ་པ་ཡོད་རེད། 150, thank you. Thank you. Later that same evening. འདི་སུ་རེད་ལ། ང་གླང་ཆེན་ཡིན་ལ་རང་སེ། འདི་རྗེས་ལ་ཕར་འགྲོ་བསྡད་དེ། ཆུ་ནང་ལ་སུ་འདུག་ལ། ཆུ་ནང་ལ། པི་ཀ་བུ། རྫོགས་སོང་ལ། ད་ང་ད་རིང་སྒྲུང་མང་པོ་སྦྱངས་ཡིན་ལབ་ཚིག་ཡ། ད་འགྲོ་ལ། ད་ང་ཚོ་ཐེབས་ཀྱིན། ཏང་ཏིང་ཏིང་ཏིང་། ཡག་ལ། སྙིང་རྗེ་ལ་བསྟན་ཅི། ཚེ་རིང་། ཚེ་རིང་པིས། ཐོམ་ད་ཐོམ་ཤ་ལོབ་དེ་དེ་འཛོལ་དེ་སྙིང་རྗེ། ཐིར་གི་ད་རླུང་བུ་རྒྱན། ཨོ་ད་ད་རིང་ས་ཧ་རེ། པ་སངས་པ་སངས་ར། ང་གཉིས་སྣུམ་འདི་ད་འདི་བྱེད་དགོས་སམ་མཇུག་བསྡུ་དགོས་སམ་ཟེར་ར། ཨ་ནི་ཨེན་ཌི་བཟོ་དགོས་སམ་ཟེར་བི་ཌིའོ་འདི་བྱེད་ཡ། དེ་སུ་སུ་ཤ་ཁྱི་འདི་ཁྱི་འདྲ་མ་འདྲ། ཨ་ནི་ད་ཀ་ལིམ་པོང་སླེབས་ནས་ད་ཉི་མ་ག་ཚོད་འགྲོ་ད། ཉི་མ་ད་ག་ཚིང་ད་རིང་ད་རིང་ད་ཉི་མ་10་ལས་ལྷག་འགྲོ་རེད། ཨ་ནི་འདུག་སེ་བྱས་ཏེ་ཀ་ལིམ་པོང་གི་བརྙན་ཐུང་འགྲོ་ཅིག་ད་རེད་ར། ཨ་ནི་འདི་བྱས་ནས་བརྙན་ཐུང་མུ་མཐུད་ནས་འདི་རེད། ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་བ་དེ་ལ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་ཕུན་ཚོགས་ཀྱིས་ད་འདི་བརྙན་ཐུང་འདི་ནང་ཡང་ལྟ་ཡོད་ཀྱི་རེད། ཕུན་ཚོགས་ཀྱིས་ཁ་ལག་འདྲ་མི་འདྲ་བཟོས་ཡོད་འགྲོ་དང་ཚང་མ་མཉམ་དུ་བྱས་ནས་བླུགས་ཡོད་ར། ད་ང་ཚོ་ཡར་མར་འགྲོ་གི་འདུག་ཚང་མ། ཨ་འདི་ཚེ་རིང་། བཱའི་བཱའི། ད་ཚེ་ཕུན་ཚོགས་དང་ནང་ལོགས་ལ་ད་ལྟ་ལས་ཀ་བྱེད་དེ་ཤི་པེ་པར་ཅེག་བྱེད་དེ་ཤི་ར། ཁོ་ཚོ་ད་ལྟ་པྲི་པོར་འགྲོ་དེ་ར། པྲི་པོར་ཊུ། ཁོ་ཚོ་པེ་པར་བཟོས་ཅེག་བྱེད། བྱེད་འོ་ད་ཁོ་ཚོ་སྙིང་རྗེ་ལས་ཀ་མང་པོ་འདུག་ཁོ་ཚོ་ཡོ། སྐོར་ར་རྒྱག་ལས་སྐོར་ར་རྒྱག་འོ། ཡ་ཡ་ལགས་སོ། ཨ་ནི་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གནང་། བཱའི་བཱའི། བཱའི། ཚེ་རིང་བཱའི་ལ། བཱའི། བཱའི། ཨ་བེ། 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 ད་ངས་བྱས་ལ། སྐྱིད་དེ། A few hours later. ད་དེ་ཚེ་རིང་ཟླ་བ་བརྒྱད་པ་ཆེ། ད་ད་རིང་གཟུགས་པོ་བཀྲུས་དུས་རེད། དེ་ང་ཚོ་ཨེ་པལ་ཟ་ར་དེ། མོ་ང་ཡི་དགོས་ཡོད་ས་འོ་མ་བཏུང་མ་ཟ་ཨེ་པལ་ཟེར། ཞིམ་པོ་འདུག་ཚེ་རིང་། ཞིམ་པོ་འདུག་མི་འདུག་ཨ་ལེ། ཞིམ་པོ་ར། Later that same evening. ད་པར་རྒྱག་རེད་ཚེ་རིང་ལ་ཟླ་བ་བརྒྱད་པ་ཆེ། ད་ལོག་པར། ཟླ་བ་བརྒྱད་པ། ཟླ་བ་བརྒྱད་པ་ཟིན་རེད། ཟླ་བ་བརྒྱད་པ་ཟིན་ར། ཨ་མ་དེ་དོ། ཨ་མ་བུམ་དོ་ཞིག་གོ། གོ་ཀླ་ཅར་ཡ་ཤན་པོ། ཨ་ནི་དེ་ཇུ་གར་ཇུ་གར། ཨ་ནི་ཞིག་ད་ཤོ་ཚེ་རིང་རྒྱལ་བ་ཙག་ཙག་ལ་འདི་ངས་མ་ཉག་དེ་ད། བུ་མོ། དེ་རིང་ང་ཚོ་ཅིག་མོ་རོལ། ག་ནས་འདུག་